གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས། སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས། བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས། བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ལེ་ཚན་འདིའི་ནང་། བོད་ཁམས་གཅིག་གྱུར་བྱུང་བའི་རྗེས་སུ། བོད་ལ་ཡི་གེ་གསར་བཟོ་དང་། ཁྲིམས། སྤྱི་ཚོགས་ཀྱི་སྒྲིག་གཞི་གཏན་འབེབས་བྱུང་ཡོད་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། སྤྱིར་བོད་ཀྱི་ལོ་རྒྱུས་ཐོག་བཙན་པོ་སྲོང་བཙན་ཡབ་སྲས་ཡན་བོད་ཁམས་སུ་རྒྱལ་ཕྲན་གྱི་རྣམ་པའི་ཐོག་ནས་གནས་པ་ལས། བོད་ས་ཡོངས་རྫོགས་གཅིག་གྱུར་ཞིག་བྱུང་མེད། བཙན་པོ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱི་སྐབས། ཡར་ཀླུང་རྒྱལ་ཕྲན་རིམ་པས་སྟོབས་ཤུགས་ཆེས་ཆེར་ཕྱིན་ཏེ། ཐོག་མར་དེང་སང་གི་ལྷ་ས་ལྟེ་བར་བྱས་པའི་སྟོད་ལུང་དང་འཕན་པོ། མལ་གྲོ། སྟག་རྩེ་སོགས་དབང་དུ་བསྡུས་ནས། དབུས་ཁུལ་གཅིག་གྱུར་བྱུང་སྐོར་ཏུན་ཧོང་ཡིག་ཚང་ནང་འཁོད་ཡོད། རྒྱལ་ཕྲན་12་དང་སིལ་མ་40་དང་ཟས་ཀྱི་འདི་འདྲས་ཀྱི་གནས་ཚུལ་རེད། བྱས་ཙང་འདི་ཡི་གི་ནང་འདི་ང་ཚོའི་གི་སྤུར་རྒྱལ་བཙན་པོ་གཉའ་ཁྲི་བཙན་པོ་གི་རྒྱུད་པ་དེ་གི་ལྷོ་ཁའི་གི་ཡར་ཀླུང་ངོས་ལ་དབང་བསྒྱུར་བྱས་བསྡད་ཡོད་རེད། བྱས་ཙང་དེ་ག་ནང་བཞིན་གྱི་ཡར་ཀླུང་རྒྱལ་ཕྲན་དང་ཨ་ནི་ཞང་ཞུང་དང་སུམ་པ་དང་འ་ཞ་དང་ཟས་ཀྱི་ཤུགས་ཆེ་ཟེར་ན་རྒྱལ་པོ་རྒྱལ་ཕྲན་འདི་ཚོའི་གྲས་ཀྱི་དབང་བསྒྱུར་ལ་བྱེད་འདུག་བ། བྱས་ཙང་ད་དེ་འདྲ་སྲོང་བཙན་ཡབ་སྲས་ཀྱི་བར་ལ། ལྷག་པར་དུ་སྲོང་བཙན་629་ལོ་ལ་ཨ་ནི་ཅིག་ཁྲི་ལ་འཁོད། འདིའི་གོང་ལ་སྲོང་བཙན་སྒམ་པོའི་ཡབ་གནམ་སྲོང་བཙན་གྱི་དུས་སུ་གཞི་ནས། སྤུར་རྒྱལ་བཙན་པོའམ་ཡར་ཀླུང་རྒྱལ་ཕྲན་འདི་གི་ཨ་ནི་ལྷོ་ཁའི་རྒྱལ་རྒྱུད་ནས་དེ་བཤད། གཡོ་རུ་གི་ས་ཁུལ་འདི་ནས་ཨ་ནི་ཡར་ཀླུང་གཙང་པོའི་གི་བྱང་ཕྱོགས་དབུ་རུའི་ས་ཁུལ་ལ་ཕར་དབང་བསྒྱུར་བྱེད་ཐུབ་པ་དང་། མདོར་བསྡུས་ནས་བཤད་ན་དབུས་གཅིག་གྱུར་བཟོ་ཡ་དེ་གནམ་སྲོང་བཙན་གྱི་དུས་སུ་བྱུང་བ་རེད། བྱས་ཙང་འདི་ང་ཚོའི་གི་གསལ་ཤོས་དེ་ག་བ་ཡོད་རེད་ཟེར་ན། ཏུན་ཧོང་ཡིག་ཆའི་ནང་ལ་ཨ་ནི་དབའས་དབྱི་ཙབ་དང་ཨ་ནི་ཚེ་པོ་ནག་སེང་གཉིས་ཀྱིས་ཨ་ནི་བཙན་པོ་འདྲེན། ཨ་ནི་ཆུ་བོ་རབ་ཏུ་བཅད། གྲ་མ་ཐང་དུ་དབྱེ། ཨ་ནི་གུ་ཁྲི་ཟིང་པོ་བཅས་བརླག་དེ་ག་ནང་བཞིན་གྱི་མཁར་ཡུང་བའི་སྣ་ནས་ཀོང་ཡུལ་བྲེ་སྣ་བར་ཨ་ནི་བཙན་པོའི་ཕྱག་ཏུ་ཕུལ་ལོ་ཟེར་ཞིང་། དེ་ནས་མུ་མཐུད་བཙན་པོ་གནམ་རི་སྲོང་བཙན་གྱི་སྐབས་སུ། གཙང་ལ་དབང་བསྒྱུར་དང་། དེ་ནས་དྭགས་པོ་ཁུལ་དུ་མཚོན་ན། སེང་གོ་མི་ཆེན་གྱིས་དྭགས་པོ་ལྷ་དེ་ལ་བརྒལ་ཏེ། དྭགས་པོ་ཡོངས་སུ་བཀུག་སྟེ་ཞེས་དབང་དུ་བསྒྱུར་ནས། དབུས་གཙང་གཅིག་གྱུར་བྱུང་ཡོད་པ་ཡང་ཏུན་ཧོང་ཡིག་ཚང་ནང་འཁོད་ཡོད་འདུག་ཏུན་ཧོང་ཡིག་ཆ་ནང་ལ་འདི་འདྲས་གསུངས་པ་རེད། རྒྱལ་པོ་དེའི་སྐབས་ཁྱུང་པོ་སྤུང་སད་ཟུང་བཙན་གྱིས་གཙང་གི་རྒྱལ་པོ་མར་མུན་མགོ་བོ་བཅད་ཚེ། གཙང་གི་ག་རེ་ཟེར་ན། ད་མི་སེར་ལ་གོ་ར་དེ་20000་ཨ་ནི་བཙན་པོའི་ཕྱག་ཏུ་ཕུལ་ལོ་ཟེར་ཆོག་རེད། མདོར་བསྡུས་ནས་བཤད་ན་ཁྱུང་པོ་སྤུང་སད་ཟུང་བཙན་ལགས་ཀྱིས་གཙང་སྟོད་ཀྱི་ངོས་ལ་དབང་བསྒྱུར་མཁན་གྱི་རྒྱལ་ཕྲན་འདི་གིས་ཨ་ནི་གཙང་ལྷ་རྩེ་ངོས་ལ་དབང་བསྒྱུར་བྱེད་མཁན་གྱི་མར་མུན་ཟེར་མཁན་དེ་མགོ་བོ་བཅད་བྱས། མདོར་བསྡུས་ནས་བཤད་ན་གཙང་ནང་ཁུལ་འཁྲུག་འཛིང་ཤོར། གཅིག་གཅིག་གསོད་རེས་བྱས། མཐའ་མ་དེ་ཨ་ནི་གནམ་སྲོང་བཙན་འོག་ལ་མགོ་བཏགས་ཞུས་པ་དེ་ཏུན་ཧོང་ཡིག་ཆའི་ནང་ལ། ཁྱུང་པོ་སྤུང་སད་ཟུང་བཙན་ལབ་མཁན་འདི་གིས་ཨ་ནི་རང་བཞིན་གྱིས་ཕར་བཙན་པོའི་འོག་ལ་འཛུལ་བ་དེ་གསལ་བོ་འཁོད་བསྡད་འདུག་ཡང་སྲོང་བཙན་སྒམ་པོའི་སྐུ་དུས་སུ། སུམ་པ་སྟེ་མདོ་སྟོད་ཁུལ་དང་། འ་ཞ་སྟེ་མདོ་སྨད་ཕྱོགས་ལ་དམག་དྲངས་མི་དགོས་པར་དབང་དུ་བསྡུས་ཡོད་ལ། ཞང་ཞུང་སྟེ་མངའ་རིས་ཀྱང་རིམ་པས་དབང་དུ་བསྡུས་ནས་བོད་ཁམས་དངོས་སུ་གཅིག་གྱུར་བཟོས་གནང་ཡོད། སྲོང་བཙན་སྒམ་པོའི་སྐབས་སུ་གཞི་ནས་ང་ཚོའི་དུས་སྐབས་དུས་སུ་སུམ་པ་ལབ་མཁན་དེ་དབང་དུ་བསྡུས་རེད། སུམ་པ་ལབ་ན་ད་ང་ཚོས་ཀྱི་ཅིག་གུ་ཡངས་པ་ཟེར་ན་འདྲ། ཅིག་ཞིབ་ཚགས་པོ་ལ་མ་བྱས་ན་ཁམས་ཀྱི་ས་ཁུལ་རྒྱལ་རྒྱུད་དེ་ལ་ཨ་ནི་སུམ་པ་ཟེར་གྱི་རྒྱལ་ཕྲན་དེ་ཆགས་བསྡད་རེད། བྱས་ཙང་འདིའི་སྐོར་ལ་ཨ་ནི་ཏུན་ཧོང་ཡིག་ཆའི་ནང་ལ་ཡང་མང་པོ་ཇེ་ནང་གི་ག་རེ་ཟེར་ན་ཨ་ནི་དམག་མི་དགོས་པ་སྤྱིའི་ཐོ་ཐོ་ལ་བརྟེན་ཅིང་ཨ་ནི་སུམ་ཁམས་ཐམས་ཅད་དབང་དུ་བསྡུས་ཟེར་མཁན་ཅིག་ཡོད་རེད། ད་དེ་ག་རེ་བཤད་དགོས་རེད་ཟེར་ན། མང་པོ་ཅིག་ཞང་སྣང་ལབ་མཁན་འདི་གིས་ཨ་ནི་ག་རེ་ཟེར་ན་དམག་མ་དྲངས་པའི་སྒོ་ནས་སྤྱིའི་ཐོ་ཐོ་ལ་བརྟེན་ཟེར་དུས་སྐབས་སུ་སྐད་ཆ་བཤད་ཅིང་ཨ་ནི་ལུགས་ལྡོག་གི་རྒྱུ་བབས་ཟེར་ན་གཡོ་སྒྱུ། སྐད་ཆ་དེ་དག་ག་རེ་ཟེར་ན་སྐད་ཆ་གཡོ་སྒྱུ་ཐབས་མཁས་པོ་དེ་ཤ་བྱས་ན་ཆབ་སྲིད་ཀྱི་སྐད་ཆ་བཤད་ཅིང་ཨ་ནི་སུམ་པ་ལ་དམག་རྒྱག་དགོས་མེད་པ། ཁམས་ཀྱི་ས་ཁུལ་དེ་ཚོ་དམག་རྒྱག་དགོས་མེད་པ་ཨ་ནི་བཙན་པོའི་གི་ག་རེ་ཟེར་ན་ཕྱག་ཏུ་ཡར་བསྡུས་དབང་བསྒྱུར་བྱས་ཡིན་ཟེར། དེ་ག་ནང་བཞིན་གྱི་འ་ཞ་ངོས་ལ་བྱས་པ་ན་འ་ཞ་ཟེར་དུས་སྐབས་སུ་ང་ཚོའི་གི་ཁྱབ་ཆེ་བ་དང་ཅིག་གི་ཞིབ་ཚགས་ལོ་མ་བྱས་ན་ཨ་མདོ་རྒྱལ་རྒྱུད་ཀྱི་ས་ཁུལ་དེ་ཚོ་རེད་བ། མཚོ་སྔོན་རྒྱལ་རྒྱུད་ས་ཁུལ་དེ་ལ། བྱས་ཙང་དེ་ལ་བཙན་པོ་བྱང་དུ་གཤེགས། མ་འབྲང་མ་བཅད་ཟེར་ན་དམག་མ་འབྲང་བ་དང་དེ་རིགས་མ་བྱས་པ་ལབ་དགོས་རེད། ཏུན་ཧོང་ཡིག་ཆའི་ནང་ལ་བཙན་པོ་བྱང་དུ་གཤེགས། མ་འབྲང་མ་བཅད་པར་རྒྱ་དང་འ་ཞ་ག་རེ་ཟེར་ན་བཅད་བྱ། འ་ཞ་བཙན་པོའི་མངའ་འོག་ཏུ་བསྡུས་པ་དང་པོ་ཟེར་ཞུ་བ་རེད། བྱས་ཙང་འདིའི་སྒོ་ནས་ག་རེ་ཟེར་ན་དམག་མ་འབྲང་བའི་གི་མདོར་བསྡུས་ནས་འ་ཞ་དོན་དངོས་ཐོག་ཟིལ་གྱིས་གནོན་བྱས། ཨ་མདོའི་ས་ཁུལ་དེ་ཚོ་གི་ས་ཁུལ་དེ་ཚོ་ཟིལ་གྱིས་གནོན་བྱས་བཙན་པོའི་གི་བྱང་དུ་བཙན་པོ་ཁོ་རང་བྱང་དུ་ག་རེ་ཟེར་ན་མཚོ་སྔོན་པོའི་ཕྱོགས་ལ་ཕར་ཕེབས་པ་དང་ཨ་ནི་དེའི་ས་ཁུལ་དེ་ཡར་བཅུག་པའི་སྐོར་དུ་དེ་ཏུན་ཧོང་ཡིག་ཆའི་ནང་ འདི་འདྲ་ཞིག་བསགས་བསྡད་འདུག་བ། ད་འདིའི་རྗེས་ལ་ཨ་ནི། སྲོང་བཙན་སྒམ་པོའི་སྐབས་སུ་ཞང་ཞུང་ཟེར་མཁན་དེ་དེ་ཤ་བྱས་ན་མངའ་རིས་རྒྱལ་རྒྱུད་དེ་དབང་དུ་བཅུག་པའི་སྐོར་ལ་ཨ་ནི་རྒྱལ་པོ་དེའི་སྐབས་ཨ་ནི་ཞང་ཞུང་རྒྱལ་པོ་ད་ག་རེ་ཟེར་ན་དེ་སི་ལགས་ཟེར་མཁན་རེད། ཨ་ནི་ཆབ་སྲིད་བཙུགས་ཟེར་མཁན་ད་ཏུན་ཧོང་ཡིག་ཆ་ཇི་བཞིན་ད་འགྲོ་གི་མི་འདུག་སྟེ། ཡིན་ནའང་ལ་ཨ་ནི་ལི་མི་རྒྱལ་རྒྱལ་སྲིད་བརླགས་ཏེ་ཨ་ནི་ཞང་ཞུང་མངའ་འོག་ཏུ་བཅུག་ཟེར་མཁན་ཞིག་ཡོད་རེད། བྱས་ཙང་འདིའི་ཐོག་ནས་ང་ཚོས་ག་རེ་ཡོད་རེད་ཟེར་ན། སྲོང་བཙན་སྒམ་པོའི་སྐབས་སུ་མངའ་རིས་ཀྱི་ས་ཁུལ་ཚང་མ་ལོ་ཨ་ནི་བཙན་པོའི་ཕྱག་ཏུ་བསྡུས་པ་དེ། ཡར་ཀླུང་རྒྱལ་ཕྲན་སྟོབས་ཆེ་རུ་སོང་ནས། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱི་སྐུ་དུས་ནས་དབུ་བཙུགས་ཏེ། སྲོང་བཙན་སྒམ་པོའི་སྐུ་དུས་སུ་དངོས་སུ་བོད་ཁམས་ཡོངས་རྫོགས་གཅིག་གྱུར་གྱིས། སྤུ་རྒྱལ་བཙན་པོའི་རྒྱལ་ཁབ་ཀྱི་གཟི་བརྗིད་དབུ་འཛུགས་ཞུས་ཡོད་ལ། དེ་ནས་སྤུ་རྒྱལ་བཙན་པོའི་རྒྱལ་ཁབ་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ལ་ཡི་གེ་བྱུང་ཡོད། བཙན་པོ་དེའི་སྐབས་ཀྱི་སྔོན་ལ་བོད་ལ་ག་རེ་ཟེར་ན་ཡི་གེ་མེད། ཨ་ནི་བཙན་པོ་དེའི་སྐབས་སུ་ཡི་གེ་བྱུང་ཟེར་ཞུ་བ་རེད། བྱས་ཙང་འདིའི་སྐབས་སུ་རུ་བཞི་དེའི་ནང་ལ་གཡས་རུ་གཡོན་རུ་རུ་ལག་ཟེར་དང་ཕྱིའི་དེ་བྱས་ན་དབུས་གཙང་རུ་བཞི་ཟེར་གྱི་ས་ཁུལ་དེ་རེད། འདིའི་སྐབས་སུ་ཞང་ཞུང་དེ་ཡོད་མ་རེད། བྱས་ཙང་ད་ཞང་ཞུང་ཁོ་རང་ལ་ཡི་གེ་ཞིག་ཡོད་ཆོག་གི་རེད་བ། ཡི་གེ་ཞིག་ཡོད་ཆོག་གི་རེད། ཡིན་ནའང་ལ་འདིའི་ཡི་གེ་དེ་སྐབས་དེ་དུས་ཀྱི་བོད་ཀྱི་བཙན་པོའི་གི་དབང་བསྒྱུར་བའི་ས་ཁུལ་དེ་ཡི་གེ་ཆགས་ཡོད་མ་རེད། ད་ཕྱིས་ལ་སྲོང་བཙན་སྐབས་སུ་ཨ་ནི་བོད་ཁམས་ཚང་མ་ལོ་དབང་བསྒྱུར་བྱས། དབང་བསྒྱུར་བྱས་རྗེས་ཨ་ནི་དེའི་སྐབས་ཀྱི་ག་རེ་ཟེར་ན་ད་རུ་བཞི་དེ་ལ་ཡི་གེ་མེད་པ་དེ་ཨ་ནི་ཡི་གེ་དེ་གསར་དུ་བཟོས་ཡིན་ལབ་དགོས་རེད། ད་འོ་ན་ག་རེ་བྱས་ནས་ཞང་ཞུང་གི་ཡི་གེ་ཡོད་པ་དང་ཞང་ཞུང་གི་ཆོས་བོན་གྱི་ཆོས་དེ་མུ་མཐུད་དར་སྤེལ་བཏང་ན་ག་རེ་ཡོད་རེད་ལབ་དུས་སྐབས་སུ་ད་དེ་ལ་ཆབ་སྲིད་ཀྱི་ཤུགས་རྐྱེན་ཟེར་ན་འདྲ་བ། ག་རེ་ཟེར་ན་དུས་སྐབས་དེའི་སྐབས་སུ་རིག་གཞུང་དང་ཆོས་དང་སྟོབས་ཤུགས་ཆེ་ཤོས་དེ་ཞང་ཞུང་ཅིག་ཆགས་ཡོད་དུས་སྐབས་སུ་མུ་མཐུད་དེའི་ས་ཁུལ་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་སྤུ་རྒྱལ་བཙན་པོ་གི་ཁོ་རང་གི་ཆབ་སྲིད་དེ་ལ་དཀའ་ངལ་འཕྲད་དགོས་ཡོད། དེ་ཡིན་དུས་སྐབས་སུ་ཨ་ནི་རྒྱ་གར་ནས་ག་རེ་ཟེར་ན་ཅིག་སངས་རྒྱས་ཀྱི་ཆོས་ལུགས་ཚུར་གདན་འདྲེན་བྱས། མདོར་བསྡུས་ནས་བཤད་ན་བོན་གྱི་ཆོས་གཡུང་དྲུང་བོན་བཞག་བྱས་སངས་རྒྱས་ཆོས་ལུགས་དར་སྤེལ་བཏང་ཡ་དང་ཨ་ནི་ཞང་ཞུང་གི་ཡི་གེ་ཡོད་པ་བཞག་བྱས་ཡོད་པ་ཡིན་ན་ཡོད་པ་དེ་བཞག་བྱས་ཨ་ནི་བོད་གསར་དུ་བཟོ་དགོས་ཀྱི་གནད་འགག་དེ་བཙན་པོའི་གི་རྒྱལ་ཁབ་དེ་སྲ་བརྟན་ཡོང་ཡ་དང་གཅིག་གྱུར་ཡོང་ཡ་དང་མུ་མཐུད་ག་རེ་ཟེར་ན་ད་ཅིག་བརྟན་པོ་ཡོང་ཡ་གི་གནས་ཚུལ་དེ་འདྲ་ཅིག་བྱས་འདུག། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་ཐོན་མི་སམ་བྷོ་ཊ་རྒྱ་གར་དུ་མངགས་ནས། ཐོན་མིས་བོད་ཡིག་གསར་གཏོད་གནང་ཡོད་ལ། དེ་བཞིན་སྤུ་རྒྱལ་བཙན་པོའི་རྒྱལ་ཁབ་འདིར་སངས་རྒྱས་ཆོས་ལུགས་དང་འབྲེལ་བའི་ཐོག་ནས་དགེ་བ་བཅུའི་ཁྲིམས་བཟོས་གནང་ཡོད། ཁྲིམས་བཟོས་པའི་སྐོར་ལ་གཞི་རྩའི་གི་གཉའ་ཁྲི་བཙན་པོའི་སྐབས་སུ་ཁྲིམས་ཡོད་རེད། གཉའ་ཁྲི་བཙན་པོའི་སྐབས་སུ་ཁྲིམས་བཟོས་པ་དེ་ཨ་ནི་གཉའ་ཁྲི་བཙན་པོའི་གི་ལོ་རྒྱུས་དང་འབྲེལ་བའི་གི་ལྡེའུ་ཆོས་འབྱུང་དེ་ཚོ་ལ་གསལ་བསྡད་ཀྱི་འདུག། ཡིན་པ་ཡིན་ན་ད་ལན་ང་ཚོའི་གི་བཙན་པོ་སྲོང་བཙན་གྱིས་བོད་ཁམས་གཅིག་ཏུ་བསྒྲིལ་བྱས་ཁྲིམས་བཟོས་ཏེ་གཞི་ནས་རྒྱ་གར་སངས་རྒྱས་ཆོས་ལུགས་དང་འབྲེལ་བའི་གི་དགེ་བ་བཅུའི་ཁྲིམས་ཟེར་མཁན་རེད། འདིའི་ནང་ནས་ད་ང་ཚོའི་གི་ཁྲིམས་གཙོ་བོ་དེ་ཨ་ནི་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ག་རེ་ཟེར་ན་རྩ་བ་བཞི་ཟེར་དགོས་ན་འདྲ། གང་ཅི་སྲོག་མི་གཅོད་པ་དང་མ་བྱིན་པ་ལེན་པ་དང་ཨ་ནི་མི་ཚངས་སྤྱོད་པ་ཟེར་དགོས་རེད་བ། འོ་འདི་དང་འདི་ཚོའི་གི་ག་རེ་ཟེར་ན་ད་རྫུན་འདི་ཚོ་བཞི། གཙོ་བོ་བྱས་པའི་གི་ཨ་ནི་དགེ་བ་བཅུའི་གི་ཁྲིམས་གསར་དུ་བཟོས་རྗེས་ཨ་ནི་བཙན་པོའི་ག་རེ་ཟེར་ན་བཀའ་བསྒྲགས་བྱས། ཁྲིམས་དེ་ལག་ལེན་བྱེད་དགོས་ཀྱི་གནད་འགག་དེ་ཚོ་བཀའ་བསྒྲགས་བྱས། བྱས་ཙང་གཞི་ནས་རིམ་པས་ང་ཚོའི་གི་མང་སྲོང་གི་སྐབས་སུ་ཨ་ནི་ཁྲིམས་དང་དམག་ཁྲིམས་དང་དེ་ཚང་མ་ཡི་གེ་ལ་ཕབ་བྱས་ཨ་ནི་གཞི་ནས་ག་རེ་ཟེར་ན་ད་ལག་བསྟར་བྱེད་ཀྱི་འགོ་ཚུགས་པའི་གི་ལོ་རྒྱུས་གནས་ཚུལ་དེ་འདྲས་ཅིག་བྱས། བྱས་ཙང་བཙན་པོའི་གི་བོད་ཁམས་གཅིག་གྱུར་བཟོ་ཡ་དང་ཨ་ནི་བོད་ལ་ག་རེ་ཟེར་ན་དེ་བོད་ཡིག་གསར་དུ་བཟོ་ཡ་དང་དེ་ག་ནང་བཞིན་གྱི་ཁྲིམས་དགེ་བ་བཅུའི་གི་ཁྲིམས་ལྷག་པར་དུ་ག་རེ་ཟེར་ན་རྩ་བ་བཞི་ཟེར་དགོས་ན་འདྲ། སྲོག་གཅོད་དང་མ་བྱིན་ལེན་དང་མི་ཚངས་སྤྱོད་པ་དང་ལོག་པར་གཡེམ་པ་འོ་འདི་ཚོའི་གི་ག་རེ་ཟེར་ན་ཁྲིམས་དེ་ཚོ་གཞི་ནས་སྲོང་བཙན་སྐབས་སུ་ནས་བྱས་བྱས་ཡོང་སྟེ་ཨ་ནི་དེ་ག་ནང་བཞིན་གྱི་མི་ཆོས་གཙང་མ་16་ཟེར་ཞིག་རེད་བ། འདིའི་སྐབས་སུ་མི་ཆོས་གཙང་མ་16་དེ་དང་ནི་ཡ་རབས་ཕྱག་དང་ཞེ་ས་དང་འབྲེལ་བའི་གི་ཁྲིམས་དེ་ཚོ་ཚང་མ་ལོ་སྲོང་བཙན་སྐབས་སུ་གཏན་འབེབས་བྱས་པ་དང་། ཡང་སྤུ་རྒྱལ་བཙན་པོའི་རྒྱལ་ཁབ་འདིར་ཞི་དྲག་གཉིས་ཀྱི་ཐོག་ནས་སྤྱི་ཚོགས་ཀྱི་སྒྲིག་གཞི་གཏན་འབེབས་ཐུབ་པ་བྱུང་ཡོད། སྤྱི་ཚོགས་ཀྱི་སྒྲོམ་གཞི་ནང་ལ་རུའི་ལམ་ལུགས་ཡོད་པ་བྱས་ཏེ་ད་སྲོང་བཙན་དང་མང་སྲོང་གི་དུས་སྐབས་ལ་རྒོད་དང་གཡུང་ཟེར་དུས་སྐབས་སུ་དྲག་པོ་དང་ཞི་བའི་གི་རྣམ་པ་བཅས་ང་ཚོའི་སྤྱི་ཚོགས་གཅིག་ལ་དྲག་པོ་ཟེར་དུས་སྐབས་སུ་དམག་གི་སྡེ་ཚན་དང་ད་ཉེན་རྟོག་པའི་སྡེ་ཚན་དང་དེ་ཚོ་དྲག་པོ་ར། གཡུང་ཟེར་ན་ཞི་བའི་མི་སེར། འདིའི་ནང་ལ་གཡུང་ལ་ག་རེ་ཟེར་ན་ཁིང་དང་ཡང་ཁིང་ཟེར་དུས་སྐབས་སུ་གཞུང་གི་ལས་ཀ་བྱེད་མཁན་དང་ཨ་ནི་མི་སེར་དཀྱུས་མ་རང་འོ་འདི་འདྲས་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་དེ་ཚོ་དབྱེ་བ་ཕྱེ་སྟེ་ཞིབ་ཚགས་པ་ལོ་དེ་ཨ་ནི་སྲོང་བཙན་སྐབས་སུ་བྱུང་བ་དེ་ལོ་རྒྱུས་ཡིག་ཆའི་ནང་ལ་གསལ་བསྡད་ཀྱི་འདུག། མདོར་ན། བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ཀྱི་སྤུར་རྒྱལ་བཙན་པོའི་རྒྱལ་ཁབ་ཀྱི་རྨང་གཞི་སྲ་བརྟན་བཏིང་ཐུབ་པ་བྱུང་ནས། བོད་ཀྱི་ལོ་རྒྱུས་ཐོག་གཟི་བརྗིད་དང་ལྡན་ལ། སྤོབས་པ་འོས་པའི་ལོ་རྒྱུས་ཀྱི་དུམ་མཚམས་ཤིག་ཆགས་ཡོད། ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན།